སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་གསུངས་པའི། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་བརྟན་པ། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། གསུངས་པ་ནང་བཞིན། གང་ལྟར་སྤྱིར་ཐེག་པ་ཆེན་པོའི་ཆོས་དང་། ལྷག་པར་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉན་པར་བྱེད་པ་ལ་ཡང་། ཐོག་མ་སྲིད་པའི་བདེ་བ་གང་ལ་ཡང་མ་ཆགས་པའི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་ངེས་པར་དུ་དགོས་ཡ་དང་། སྲིད་པའི་ཕུན་ཚོགས་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་དཔལ་ལ་ཡང་། སྐྱུག་ནད་ཅན་གྱིས་ཟས་འཐུངས་པ་ལྟ་བུའི་ཞི་ལོག་ལོག་གི་ངེས་འབྱུང་གི་བསམ་པ་བཅོས་མ་མིན་པ་ཅིག་མེད་པ་ཡིན་ན། ཐེག་པ་ཆེན་པོའི་ཆོས་ཕར་བཞག། སྐྱེས་བུ་འབྲིང་གི་ཆོས། ཐར་པ་སྒྲུབ་པའི་ལམ་གྱི་རིམ་པ་ཙམ་ཡང་ཉན་པའི་སྣོད་དུ་མ་གྱུར་པ་ཡིན་དུས་སྐབས་ལ་ཡང་། སྲིད་པའི་བདེ་བ་ལ་སྐྱབས་འཆོལ་བའི། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་བ་དང་། སྡུག་བསྔལ་དེ་དག་གི་གཞི་རྩ་ལས་དང་ཉོན་མོངས་པས་བྱེད་ཀྱི་ཡོད་པ་དང་། ལས་དང་ཉོན་མོངས་པའི་རྩ་བ་མ་རིག་པ་ལ་ཐུག་པ། མ་རིག་པ་དེ་སྤང་རུང་ཡིན་པ། ཕྱིན་ཅི་ལོག་གི་བློ། གཞི་རྩ་མེད་པ། མི་བསླུ་བའི་ཆོས་ཅན་ཡིན་པ་ཡིན་ཙང་འདི་ལ་ཡ་དངོས་སུ་གནོད་བྱེད་ཀྱི་ནི་གཉེན་པོ་ཡོད་པ་དང་། དེ་ལྟ་བུའི་གཉེན་པོ་ལ་བརྟེན་ནས་དེ་ལས་གྲོལ་བའི་ཐར་པ་ཐོབ་ཡ་ཡོད་པ་ལ་སོགས་པ་ངེས་པ་རྙེད་པའི་སྒོ་ནས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་དགོས་ཡ་ཡིན་པ་རེད། དེ་ལྟ་བུའི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་ཡོང་བར་བྱེད་པ་ལ་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱངས་ནས། དལ་བའི་རྟེན་ལ་སྙིང་པོ་ལེན་པ་དང་། སྙིང་པོ་དེ་མྱུར་དུ་ལེན་པ་དང་། འཆི་བ་མི་རྟག་པ་དང་། ལས་འབྲས་དང་སྐྱབས་འགྲོ་ལ་སོགས་པའི་གནད་ཤེས་པ་བྱེད་དགོས་པར་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། དེ་ལྟ་བུའི་སྐྱེས་བུ་ཆུང་འབྲིང་གི་ཐུན་མོང་བའི་ལམ་གྱི་རིམ་པ་ལ་ལེགས་པར་བློ་སྦྱངས་པའི་རྗེས་ལ་ཡ། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པ། རྒྱལ་བ་དགྱེས་པའི་ལམ་དེ་ཐེག་པ་ཆེན་པོའི་ལམ་སྤྱི་དང་། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ལམ་དེ་རྒྱལ་བ་དགྱེས་པའི་ལམ་ཟེར་ནས་གསུང་གི་ཡོད་རེད། རྒྱལ་བ་དགྱེས་པའི་ལམ་གསུང་དགོས་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་བཞེད་དོན་དེ། སེམས་ཅན་སྡུག་བསྔལ་ལས་བསྒྲལ་བ་དང་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་འགོད་པ་གཅིག་པོ་དེ་ཡིན་པ་རེད། དེ་ལས་གཞན་པའི་བཞེད་དོན་གང་ཡང་མེད་པ་རེད། དེ་ལྟ་བུའི་བཞེད་དོན་དེ་འགྲུབ་པར་བྱེད་པ་ལ་ཡང་། སྙིང་རྗེ་ཆེན་པོས་ཀུན་ནས་བསླང་བའི་བྱང་ཆུབ་ཀྱི་སེམས་དང་། བྱང་ཆུབ་ཀྱི་སེམས་དེས་དྲངས་པའི་སྤྱོད་པ་ཕྱིན་དྲུག་ལ་སོགས་པ་བསླབ་པའི་ཉམས་ལེན་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡ་མ་གཏོགས། དེ་ལས་གཞན་པའི་སངས་རྒྱས་ཀྱི་གོ་འཕང་སངས་རྒྱས་ཀྱིས་མར་གནང་བཞག་ཡ་རེ་ཅིག་མེད་པ་རེད། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་ཉམས་ལེན་ལ་བརྩོན་པ་བསྐྱེད་དེ། རྒྱལ་བའི་སྲས་བྱས་ནས་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་དང་རྒྱལ་བ་ནི་དགྱེས་པར་འགྱུར་བ་འོ་འདུག་ཟིན་པ་རེད། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ་གསུངས་པ་ནང་བཞིན་འོ་དེ་ལྟ་བུ་རྒྱལ་བ་དགྱེས་པའི་ལམ་དེ། སྤྱིར་ཐེག་པ་ཆེན་པོའི་སེམས་བསྐྱེད་དང་། ལྷག་པར་དུ་ཁ་སང་ཞུས་པ་ནང་བཞིན་ཁྱད་པར་གྱི་སེམས་བསྐྱེད། གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བསླབ་པའི་སྣོད་དུ་རུང་བ་འབྱུང་ཡ་ལ་ཡ་སེམས་བསྐྱེད་ཙམ་པོ་བ་གིས་གོ་མི་ཆོད་པ་སེམས་བསྐྱེད་ཁྱད་པར་བ་སྙིང་རྗེའི་སྟོབས་ཤུགས་གཞན་ལས་ལྷག་པ་ཅིག་དགོས་ཡ་ཡིན་པ་ཅིག་འདུག་ཟེར། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པ། འོ་དེ་འདྲ་བའི་བསམ་བློ་ཅིག་ཡོད་པ་ཡིན་ན་བསམ་བློ་ཡོད་མཁན་གང་ཟག་དེ་སྐལ་བ་དང་ལྡན་པ། སྔགས་ཀྱི་ལམ་ལ་འཇུག་པའི་སྐབས་ལ་ཡང་ཐོག་མ་ནས་རིགས་དང་མོས་པ་དྲི་བའི་སྐབས་ལ། ཅི་ཁྱོད་སུ་ཡིན་ཅི་ལ་དགའ་དྲིས་པའི་སྐབས་ལ་ཡང་རང་གི་མིང་ནས་མ་སྨོས་པ་བྱས་ནས། སྐལ་བཟང་བདག་བདེ་བ་ཆེན་པོ་ལའོ། གསུང་གི་འདུག་ཨང་། སྐལ་བཟང་ཟེར་ལབ་དགོས་ཡ་དེ་ཁ་སང་ཞུས་པ་ནང་བཞིན་རེད། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་པའི་ལམ་ལ་འཇུག་པའི་གོ་སྐབས་ཡོད་མཁན་གྱི་གང་ཟག་དེ་ལས་ནི་སྐལ་བ་བཟང་བ་ཅིག་སུ་ཡང་ཡོང་ཐབས་མེད་པ་ཡིན་ཙང་། སྐལ་ལྡན་དེ་དག་ཟེར་ན་འོ་འདུག་སེ་སྐལ་བ་དང་ལྡན་པ་འདུག་ཟེར་བ་རེད། ད་ང་རང་ཚོ་འདིར་འདུས་པ་དེ་ཚོ་ཡང་དོན་དུ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཡོད་དང་མེད། ལམ་ཐུན་མོང་བའི་རྒྱུད་སྦྱངས་དང་མ་སྦྱངས། ད་དེ་ཚོ་གང་ཟག་གིས་གང་ཟག་ཚོད་མི་བཟུང་བ་ཡིན་ཙང་ཞུ་ཐུབ་ཡ་ཁག་པོ་རེད་དེ། གང་ལྟར་སྐྱེ་བ་སྔོན་མའི་བསོད་ནམས་ཀྱི་ཚོགས་རླབས་ཆེན་གྱིས་བསགས་པའི་འབྲས་བུ་ལ་བརྟེན་ནས་ཚེ་འདི་ལ་ཡ་སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། ལྷག་པར་དུ་འཇམ་མགོན་རྒྱལ་བ་གཉིས་པའི་རིང་ལུགས་ལྟ་བུ་ཚང་ལ་མ་ནོར་བ། འདུལ་བ་ཀ་རི་ཀ་ནས་དཔལ་གསང་བ་འདུས་པའི་བར་གྱི་ད་མདོ་དང་སྔགས་ཀྱི་ལམ་ཡོངས་སུ་རྫོགས་པ་ལ་ཡ། རང་གི་ནུས་པས་ལྕོགས་པ་ཡིན་ན་ཐོས་བསམ་སྒོམ་གསུམ་བྱེད་ཡག་གི་གོ་སྐབས་བླ་ན་མེད་པ་ཅིག་ཡོད་པ་འདི་འདྲས་ཅིག་དང་མཇལ་བ་དེ། གང་ལྟར་སྔོན་བསགས་ཀྱི་ལས་ཅིག་དང་སྔོན་བསགས་ཀྱི་བསོད་ནམས་ཅིག་ཡོད་པ་དེ་བཤད་མ་དགོས་པ་རེད། འདི་ནང་ལ་ཨ་ཁུ་ཤེས་རབ་རྒྱ་མཚོ་གིས་གསུངས་ཡོད་རེད་དེ། སྔོན་གྱི་ནི་བག་ཆགས་ཀྱི་དབང་གིས་དེ་འདྲ་བྱུང་བ་ཡིན་གྱི་རེད། ད་དེ་ལྟ་བུའི་སྐལ་བ་དང་ལྡན་པའི་གང་ཟག་ཅིག་ཡིན་པ་ཡིན་ན་ཡང་། སྔོན་གྱི་བསོད་ནམས་ཀྱི་བསགས་སྦྱོར་རྐྱང་རྐྱང་ལ་ཡ་བློས་བཀལ་ནས་བསྡད་པ་ཡིན་ན་དེ་ཁོ་ཉི་མ་གཅིག་རྫོགས་འགྲོ་ཡ་ཅིག་རེད། སྐལ་བ་བཟང་པོ་འདི་འདྲའི་བྱུང་བའི་སྐབས་ལ་ཡ་ཨ་ནི་རང་གི་ངོས་ནས་བླང་དོར་མ་འཆུག་པ་ཅིག་བྱས་ནས། ལོ་ཕྱེད་ཟླ་ཕྱེད་ཡོད་པ་ཅིག་དང་། སྔོན་གྱི་བསོད་ནམས་ཀྱི་བསགས་སྦྱོར་དེ་ཚོ་མ་ཟད་པའི་གོང་ལ། དེ་ལས་ཆེས་ཁྱད་པར་དུ་འཕགས་པའི་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འདུ་བྱས་ནས། གང་ལྟར་མ་ཤི་ཚུན་ཆད་ལ་ཡ་ལམ་སྣ་ཟིན་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་པ་རེད། དེ་འདྲ་ཅིག་མ་བྱས་པ་ཡིན་ན་ད་ང་སྐལ་བ་བཟང་པོ་ཡིན། ཚེ་སྔོན་མའི་ལས་ཀྱི་འབྲས་བུ་ལ་བརྟེན་ནས། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། ལམ་ལ་སློབ་སྦྱོང་བྱེད་གོ་སྐབས་བྱུང་སོང་བསམ་པའི་འདོད་པ་ཁེངས་ནས་བསྡད་བསྡད་པ་ཡིན་ན། ཕ་མས་བསགས་པའི་རྒྱུ་ཅ་ལག་ལ་ཡ། རང་གིས་གསར་པ་འདོན་དགོས་བྱུང་ཡང་མ་བྱས་པ་བྱས་ནས་ད་ག་རང་བེད་སྤྱོད་བཏང་བསྡད་པ་ཡིན་ན། ཚེ་འདིའི་དཔལ་འབྱོར་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཉི་མ་གཅིག་རྫོགས་འགྲོ་གི་རེད་པ། རང་གིས་ང་ཡང་གང་ཡང་འདོན་དགོས་མ་བྱས་པ་བྱས། ཐབས་ཤེས་མ་བྱས་པ་བྱས་ནས་ཕ་མས་གང་བཞག་པ་དེ་ཐོག་ལ་ཡ་འགྲོ་སོང་རྐྱང་རྐྱང་བཏང་བསྡད་པ་ཡིན་ན་ཉི་མ་གཅིག་རྫོགས་ནས་བོང་གུ་ཐོན་ཡག་གི་ཉེན་ཁ་ཡོད་པ་དེ་དངོས་མཐོང་རེད། དེ་དང་མཚུངས་པར་ད་ལྟ་ང་ཚོ་སྐལ་བ་བཟང་པོ་ཞིག་བྱུང་པ་ཡིན་ན་ཡང་། སྐལ་བ་བཟང་པོ་དེས་ཚིམ་ནས་མ་བསྡད་པ་བྱས་ནས། བཟང་ཐོག་བཟང་བརྩེགས་ལ་ཡ། འདི་ནས་བྱས་ནས་ནི་སྐྱེ་བ་ཕྱི་མ་ལ་ཡང་གོང་ནས་གོང་དུ་ཡར་རྒྱས་ཕྱིན་བྱས། ཐ་མ་ལ་སྐྱེ་བ་16་ཚུན་ཆད་ལ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཐོབ་ནུས་པ་ཅིག་བྱེད་ཀྱི་ཡིན་བསམ་པའི་བློ་སྟོབས་དང་། བློ་སྟོབས་དེ་དང་མཉམ་དུ་ལ་དེ་དང་མཚུངས་པའི་བླང་དོར་གྱི་གནས་ལ་མ་གཡེལ་བར་སྒྲུབ་ཡ་དང་། ལྷག་པར་དུ་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་དང་པོ་ཐོས་པ་བྱེད། དེ་ནས་བསམ་པ་བྱེད། དེ་ནས་སྒོམ་པའི་ཉམས་ལེན་ལ་སྦྱར་ནས་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་བྱེད་དགོས་ཡ་དེ་ད་མེད་དུ་མི་རུང་བའི་བྱ་བ་དང་པོ་ཡིན་པ་རེད། དེ་འདྲ་བའི་སྐལ་ལྡན་ཆེ་དེ་དེ་འདྲའི་གི་ཉམས་ལེན་བྱེད་པར་འདོད་པ་ཡིན་ན། ཐོག་མར་ཐོས་པ་བཙལ་དགོས་པ་ཡིན་ཙང་། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་གསུངས་བྱས། ཉན་པར་བསྐུལ་བ། དང་བའི་ཡིད་ཟེར་ཡ་དེ། རྒྱུད་ཉོན་མོངས་པས་མ་བསླད་པ། ཐོས་བསམ་འདི་འདྲས་ཅིག་བྱས་ནས་ང་མཁས་པ་ཆགས་ནས་མཁས་པའི་གྲགས་པ་ཐོབ་ཀྱི་རེད་བསམ་པའི་ཚེ་འདི་སྣང་གི་མངོན་འདོད་དང་། ཡང་མིན་ན་ཐོས་བསམ་བྱས་ནས་ནི་སྔགས་ཀྱི་ལམ་ལ་བརྟེན་ནས་ཞི་རྒྱས་དབང་དྲག་གི་ལས་ལ་སོགས་པ་བསྒྲུབས་བྱས། དགྲ་འདུལ་གཉེན་སྐྱོང་། དབང་སྡུད་དཔལ་འབྱོར་གྱི་འདུ་འགོད་ལ་སོགས་པ་དེ་འདྲས་ཡོང་ཡག་གི་འདུན་པ་ར་བ་བྱས་པ་ཡིན་ན། འདི་དང་བའི་ཡིད་ཆགས་ཀྱི་ཡོད་མ་རེད། ཡིད་མ་དང་བ། ཡིད་རྙོག་པ་ཅན། ཡིད་དྲི་མས་བསླད་པ། ཀུན་སློང་དྲི་མས་བསླད་པ། འོ་དེ་ཆགས་པ་ཡིན་ཙང་། སྣོད་དྲི་མ་ཅན་དང་མཚུངས་པ་འོ་དེ་ཆགས་འགྲོ་བ་རེད། དེ་འདྲས་མ་ཡིན་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་ཁོ་ནའི་ཆེད་དུ་ཨ་ནི་ཆོས་འདི་འདྲ་ཉན་གྱི་ཡིན་བསམ་པའི་དང་བའི་ཡིད་ཅིག་ཡོད་པ་ཡིན་ན། འོ་དེ་ཆོས་ཉན་པའི་སྣོད་དུ་རུང་བ་ཅིག་ཆགས་རེད། དེ་ལྟ་བུ་དང་བའི་ཡིད་དེ་ཡང་དྲན་པ་དང་ཤེས་བཞིན་བཟང་པོ་ཅིག་བསྟེན་པའི་ཐོག་ནས་གང་ཐོས་པ་བྱས་ཏེ་བསམ་པའི་ཐོག་ལ་སྦྱར་ཐུབ་ཡ་ཅིག་བསམ་པ་དེ་སྒོམ་པའི་ཐོག་ལ་སྦྱར་ཐུབ་ཡ་ཅིག་མ་བྱུང་བ་ཡིན་ན་སྣོད་ཞབས་རྡོལ་བ་ལྟ་བུ། དོན་གཉེར་གང་ཡང་མེད་པ། ད་ག་ཚོད་ཅིག་ཉི་མ་འཁྱོལ་ཡ་དང་བག་ཆགས་བཞག་ཡ་ཡིན་བསམ་པ་རབ་ཅིག་འོ་འདུག་བྱས་ནས་ཕྱིན་པ་ཡིན་ན་ནི་སྣོད་ཁ་སྦུབ་པ་ལྟ་བུ་ཟེར་ཆགས་འགྲོ་བ་རེད། དེ་འདྲ་བའི་སྣོད་ཀྱི་སྐྱོན་གསུམ་དང་བྲལ་བ་དེ་ལ་ཡ་ཨ་ནི་དང་བའི་ཡིད། འོ་འདུག་ཟེར་ནས་ཡིད་དང་བ་སྣོད་ཀྱི་སྐྱོན་གསུམ་དང་བྲལ་བ་ཅིག་གི་ཐོག་ནས་གསན་དགོས་པ་བྱེད་འདུག་ཟིན་པ་རེད།